ཡ་ཚང་མ་ལ་ཨེ་བི་རི་བྷ་ཌི་བཀྲ་ཤིས་བདེ་ལེགས། ཚང་མ་ད་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་སྔ་དྲོ་བདེ་ལེགས་ཡོད་ད། Good morning. ད་དེ་རིང་འོ་ནས་ཨ་ནི་ད་དེ་རིང་སྐུ་ཞབས་ལང་ཀ་ལ་ཅི་ངེད་ཀྱི་བརྙན་ཐུང་ཆུང་ཆུང་བཟོ་དགོས་རེད་བ། ད་ག་འདྲའི་ཡར་རྒྱས་འགྲོ་འདུག་ཅིག་ད་རང་ཚོ་ངས་བསྟན་གི་བསྟན་གི་བྱེད་དགོས། ད་དེ་ནི་མ་ད་ང་ཚོ་འདི་ནི་མ་འགྲོ་དགོས་བ་ད་ད། ओ बाबू जी। हाँ जी। वो कितना है उसका? किसका, किसका? कौन सा? कुंडुम, कुंडुम का कितना है भाई, ब्लैक वाला कुंडुम? ब्लैक वाला कुंडुम? हाँ, कितना है? दाम? अच्छा बाबू जी, आजकल बॉस इधर है, बॉस। འདི་རེད་ད་སྦྱིན་བདག་ཆེན་པོ། འོ་ནེར་ད། 220། 220རེད། ཨོ་ཁེ། 1 kg के। 1 किलो का। तो कमी मारो सभी। कमी आ गया और भर कुंडो। क्या कुछ དེ་རེད་བ། ད་འོ་ཚོ་འོ་ནས་ཀྱ་ཀུན་ཅེ་ཨ་ལེ་ད་འོ་དེ་ཉེ་ལེ་དེ་ཁོ་རང་རེད། ད་དེ་གི་ཨ་ཡ་གི་300 ཚང་མ་བྲིས་ཤིག་དེ། 250. 250 རེད་ཤག 50 250. ಸ್ವಲ್ಪ ಕಮ್ಮಿ ಇಲ್ಲ. 320. आओ। कमी मारो। कमी मारे के चांस है ये ना। ཨོ་ཁེ་ཨོ་ཁེ། དེ་རེད་བ་གི། नाम सामान है तो नाम कमी मारे। ཨོ་དེ་ལན་དེ་ལ་རོ། ཡ་ཨ་ཅོ་ལགས་པ་ཤོག་གུ་པགས་སྦྱར་རོ། ཨ་ལྟད་མོ་ཞུ། ཨོ་དེ་རེད། ओ खिलाड़ी। ཀྱ་ཧུ་ཅེ་སི། ཨོ་དེ་རེད་བ་ད། འོ་ཚོ་འོ་ནས་ངས་ལབ་རོ། ད་ལྟ་བར་དུ་བེ་ལུ་ཀུ་བེ་ནས་རོ་སབ་ཇི་བཙོང་མཁན་དང་པོར་ད། དེ་ག་རེ་སབ་ཇི་མ་རེད་ཀྱེ། དེ་ཤིང་ཏོག་བཙོང་མཁན། འོ་ནས་དང་པོར་ད། སབ་ཇི་འོ་ཚོ་གང་ལ་ཡོད་རོ་བསམ་གྱི། ཨ་དེ་ཨོན་རེད། ད་ཅི་ལ་ཨོན་རེད། ཨོ་ཨ་ཅི་ད་རེད་ག་དེ་ད་ཨ་ཅི་ད་རེད་ལོ་ཡ་རེད། འོ་དེ་རེད། ཨོ་ཁེ་ཨོ་ཁེ། དེ་ཡག་པོ་འདུག་འོ་ནས། ठीक है। ཨ་ན་ཨ་ཅོ་ལགས་པ་ད། ངས་ད་ཅི་དེ་ཨོན་བྱེད་ཚར་རེད་བ། ད་ཅི་ངས་དེ་ད་བརྙན་ཐུང་ཆུང་ཆུང་བཟོས་ད་རེད་ང་རེད་བ། ཨ་ནི་ལའིཀ་ཤེར་ལ་ད། ཀོ་མེན། ཨོ་གཅིག་བཤད་ད། གང་རྒྱག་དགོས་རེད་ད། ང་རྒྱག་ཡག་ག་ར་མི་འདུག་པོར་ཏོ་གང་རྒྱག་ཡག་ཨ་བས་པོར་ཏོ་མ་རོ་ཨ་གི་ད་ལྟ་ཕོ་གསར་རོ་ལོ་ཆུང་ཆུང་། ཨ་སུ། ཨོ་ཨ་ནི། ད་ཀྱེ་ང་ལ་ལག་པ་ར་ད་ལྟ་ཕོ་གསར་རོ། དེ་ངའི་ལག་པ་རོ་བས། དངོས་གནས་ད་ད་རེས་དང་པོ་མཐོང་སོང་། དངོས་གནས་ང་ཚོ་ཊི་བེ་ཊན་ལབ་འདུག་ཊི་བེ་ཊན་གེམ་ཨེ་ཀ་ཌེ་མི་ལབ་འདུག་དེ་དངོས་གནས་ཊོབ་རེད་ད། ང་ཚོ་སུ་རེད། ཨ་ལེ། རེད་རེད། ད་དེ་ནི་མ་ད་ལྟ་ང་སྐུ་ཞབས་ལགས་ང་གཅིག་འགྲོ་དགོས། སྐུ་ཞབས་ལགས་ང་ལ་ད་རེས་ང་བརྙན་ཐུང་ཆུང་ཆུང་བཟོ་དགོས་རེད། ཡར་རྒྱས་ག་འདྲས་ག་འདྲས་ཅིག་ཡོད་རེད་བ། ཨ་ནི་ཁ་ཤས་ཕྱི་རྒྱལ་ཁག་ལ་ད་ལྟ་མཁན་མང་པོ་ཡོད་རེད་བ། མ་རེད་པས། ཨོ་དེ་གས། ཨོ་ཁེ། ཨ་ནི་ཐུགས་རྗེ་ཆེ། Thank you ལོ། ཨོ་ཡ། अभी हम लोग टिबेटन का रोड वही है, गोल्डन टेम्पल का टूरिस्ट प्लेस का रोड। ང་ཚོ་དེ་ལམ་ཁ་དེ་དངོས་གནས་སྤུས་དག་འདུག་བ། ལེ་ཀུ་པེ་ལ་དེ་ཨོ་དེ་རོ་གཞིས་ཆགས། ཡང་ད་ནི་ང་ཚོ་ཆེད་དུ་ད་ལོ་འདི་ལས་ད་རེས་བརྙན་ཐུང་ཆུང་ཆུང་བཟོས་ཡིན་ན། སྐུ་ཞབས་ལགས་ད་རེས་ངས་འགྲེལ་བཤད་ཞིག་རྒྱག་དགོས་ལོ། རང་ཚོ་ལ་དངོས་གནས། ཨ་དེ་འོ་དོ་ཨ་ནི་དགོན་པ། हम लोग का टिबेटन का मंदिर है। यहाँ से डायरेक्ट है अभी। हाँ, बहुत दिन हो गया। बस, मैं स्किन कार्ड लगाना है। लड़का को दे रहा हूँ। हाँ, अच्छे से। पहले जैसे वही है रेट, पता है ना तेरे को? हाँ। སྐིན་ཀར་བྱེད་དོ། Skin card. और लॉक करना भाई, और नहीं तो है ना, बाइक जाएगा वो पानी पीने। इधर है ना? अच्छा, और लगा देना, स्किन कार्ड पहले लगाए ना। पहले लगा इधर, पता है ना, वन प्लस का। कौन सा? हाँ? One plus? हाँ, वन प्लस,10 प्रो। हाँ, पहले इधर लगा है, बोर्ड लगा है। हाँ, स्किन कार्ड, वो लगा दो। ཡ་ད་ང་ཚོ་རྒྱལ་ས་གུ་ཤ་ལ། ཡ་ད་ད་རིང་བརྙན་ཐུང་དེ་ཟླ་བ་ར་ཡིན་ད། བརྙན་ཐུང་ཆུང་ཆུང་ཞིག་ད་ད་རིང་གནམ་གཤིས་དེ་ཚོ་ཏག་ཏག་རེད་སོ། ཨེ་འོ་རེད། ད་དེ་ལ་མོ་བལ་ཤོབ་ལས་དེ་རེད་བ། ངས་པུར་མོ་བལ་ཤོབ། ད་སོ་བ་ནི་ངས་དེ་ནི་མ་བསྟན་གི་བསྟན་གི་ཆེ་གོ་ར་བ་ཚང་མ། གཟའ་སྤེན་པ་ཉི་མ་སླེབས་འདུག་ཊུ་རིསི་ཞེ་པོ་སླེབས་འདུག་ད་དེ་ང་ཚོ་དེ་རུ་པར་ཀིང་འདུག་མོ་ཊ་ལེན་གི། སྨན་ཁང་རེད་ཤག་ད་འདི་ཚོ་ཁོ་ར། ལགས་སོ། ངེད་ཀྱི་མི་ག་ལི་རུ་བ་ཨ་ནི་ངེད་བསྟན་གོ། ད་དེ་ང་ཚོ་དེ་ཀུ་ཤི་ན་གར་སླེབས་ས་ཡིན། ད་ངས་ཀུ་ཤི་ན་གར་ང་ཚོ་གི་ད་ག་འདྲ་ཡར་རྒྱས་འགྲོ་མགྱོགས་བྱས་རུ་བ་ད་ག་འདྲ་ག་འདྲ་ཆགས་འདུག་ངས་ཀྱི་གནས་སྟངས་ཅིག་སྟོན་གོ་རང་ཚོ་ལ། ལགས་སོ། ང་ཚོ་ཀུ་ཤི་ན་གར་སྟོན་གོ་ད། ང་ཚོ་དེ་ང་དེ་ང་དེ་མོ་ཊ་ཤོབ་ནས་ཕྱིན་ནས་འགོ་ཚུགས་ཡིན་པ། མར་འགྲོ་དེ་ནས་མར་འགྲོ། དེ་ནས་མར་ཅིག་ད་ང་ཚོ་ཤོབ། ད་དེ་ནས་མར་འགྲོ་རེད། ད་ང་ཚོ་དེ་བྱས་རོགས། ཨ་ནི་ཁ་ཤས་ཀྱིས་ད་ཆུ་ལོག་ནས་ཀྱང་ད་ཕྱི་རྒྱལ་ཞུ་ཡོང་གི་འདུག་ར། ཁ་ཤས་ཁ་ཤས། ཨ་ནི་ངས་ཀྱང་ད་ད་རེས་ངས་ཀྱང་སྙིང་པོ་དེ་ངས་ཀྱང་ཞེ་ངས་སྟོན་གྱི་བྱེད་དགོས་ད་ངས་ཀྱང་འདི་ཀུ་ཤ་ད། ད་ཀུ་ཤ་ད་ད་ད་ཆུ་ལི་ས་ཡོད་ད་ཨ་མ། ཉི་མ་ད་ད་ལོག་ལོག་ར། ओके, अभी हम लोग चलो, मेरे को मैं थोड़ा छोटा है, अभी तो बहुत बड़ा हो गया भाई, देखो। ཨོ་དེ་རེད། ཉི་མ་ང་ཚོ་རེད་བ་ཚང་མ། ཉི་མ་ང་ཚོ་ཙམ་ཙམ་མི་སྲིད་དེ་པ་རུ་ལ་ཡོད་ད། ཨོ་དེ་པ་རུ་ལ་ཡོད། ཉི་མ་ང་ཚོ་ཙམ་ཙམ་མི་སྲིད། ཨོ་མོ་བལ་ཤོབ་ཞིག་ཡོད་རེད། ཉི་མ་ང་ཚོ་དེ་ཙམ་པ་དང་མང་པོ་སླེབས་ཚར། ཨོ་ཡེ། ལམ་ཐག་སླེབས་ཚར་ཚང་མ། ཨ་ནི་གི་རྒྱབ་ལོགས་སྟོན་གྱི་འདུག་ཟེར་རེད། ཚང་མ་དེ་སླེབས་པ་དང་པོ་རེད་བ་དེ་རེད། ད་དེ་ཁ་སང་ཉི་མ་གཅིག་སླེབས་པ། ཨོ། ད་དེ་གཅིག་ཨོ་ལེ་ལེ། ཡུན་རིང་པོ་ཞིག་སླེབས་པ། རེད་རེད། ད་ང་ཚོ་ཀུ་ཤི་ན་གར་དེ་ཡ་ཡོད་ཡར་གི་རུ་ཨ་མ་ཁྱེད། ཡོམ་པ་རུ་ཆ་དེ་ཞོ་རུ་མ། འདེ་གོ་རུ། བེག་ལུ་ཚོ་ཚང་མ། ཨ་ཉེ་གེ་རྒྱབ་ལོགས་སྐྱོང་རུ་བ་རང་ཚོ། ཨོ། ཡོང་རོ་མང་ལེ་བོ་རོ། ཁྱེད་རང་ད་ལ་གོ་ར་ག་ཚད་རུ་བ་ང་ཚོ་གི། ང་ཚོ་གི་དེ་ཨ་སུ་སོ་སོ་གི་སོ་སོ་ནམ་རུ་བ་ང་ཚོ་ལེན་སོ་དེ་ཡར་གི་ཤི་རོ་ལ་གོ་ར་ད། དེ་ནས་ད་ང་ཚོ་ཧ་གོ་ཡིན་ཟེར་ན། དེ་རེད་ར་ང་ཚོ་གི་དེ་ཀུན་ཀྱང་ཀེ་པི་ཊལ་དེ་ར་རྒྱལ་ས་སར་ཀལ། ང་ཚོ་བར་ཀར་འདི་དེ་ན་ཁོ་ར་མང་པོ་རྒྱག་ས་རེད། བ་ཊ་ཇུ་ཏ་མང་པོ་ཉོས། བ་ཊ་ཇུ་ཏ། ཨ་མ་ད་དེ་བ་ཊ་འོ་ཉི་མ་ང་ཚོ་ག་ཚོད་ཉོས་ཚར། ཅ་ལག་ཞེ་པོ་ཉོས་ཚར་བ། ཨོ་དེ་ས་སར་ཀལ་དེ་རེད་ང་ཚོ་གི། ཨ་འགྲོ་བྱེད། མེན་སར་ཀལ། ཨོ་ཟེར་བ་ཨ་ནི། ཨ་ཚང་མ་ཨ་ནི་འདུག་ཟེར་རུ་བ། ཡ་དེ་རེད་ར་ང་ཚོ་ཀུ་ཤ་ས་སར་ཀལ་དེ་རེད། ཨ་ནི་བ་སི་ཊེན་དེ་ཡོད་རེད། ཀུ་བ་དེ་ཡོད་རེད་བ་སི་ཊེན་ཚང་མ་ཨོ་དེ་རེད། ཨ་ང་ཚོ་འགྲོ་བྱེད། ཨ་དོ་སྟར་བ་ནི་ང་ཚོ་གི་ལྷོད་ལྷོད་ལྷོད་ཕྱིན་ཨམ་ལོ་ཨ་བེ། ཨ་མ་ཀ་ར་ཡ། हाँ, क्या हो गया? हाँ। Hi guys. Hi. ठीक है। Hi, hi. मेरा चैनल जो है ना, टिबेटन राइडर्स है। Tibet? Tibetan riders, मैं Riders, Himalayan bike Riders है। Himalayan. हाँ, Himalayan bike Riders. All India चार बार। Bike rider है क्या? हाँ, बाइक राइडर्स है। Yeah. हाँ, वही है। ठीक है, ठीक है। YouTube channel मेरे दोस्त। यूट्यूब चैनल इसलिए बोल रहा हूँ, Tibetan Riders. Tibet Riders. हाँ, Tibetan Riders. Tibetan Riders. हाँ, राइडर्स, हाँ। तो लगा दो लाइक, ठीक है? Okay, okay. आपको मैं आज डाल देगा, हाँ? Okay, thank you. ཨོ་དེ་རེད། ཨ་ཉེ་གེ་དོ་ཆེ་རོ་ཨམ་པེ། ཡ་ད་དོ། ཨོ་པར་ཆེ་ཀར་ག་ནི། ཨོ་དེ་ཆེ་རོ། དེ་རེད་ད། སར་ཀལ་ཁ་ང་ཚོ་ཀུ་ཤ་ན་གར་གི། བ་ལེ་ཀོ་པེ། ཨོ་ཁེ། དེ་རེད་ད་ང་ཚོ་སར་ཀལ། ཨ་ནི་སྟེ་ཤན་ད་དེ་ནས་ང་ཚོ་གི་ནམ་རྒྱུན་ང་ཚོ་ཅ་ལག་ཉོ་ས་ཞིག་རེད་བ། ཨོ་པོ་ར་འདུག་ད། བོ་མེ་བ་ཛར། ཨོ་དེ་ནས་ཡོད་རེད། པོ་ར་བང་ཁྲི་ལ་ཡོད་ཚང་མ། ཨོ་དེ་ཚང་མ། གང་ལྟར་དེ་སྦག་སྦག་པར་ཀིང་ཞིག་འདུག་ཨ། ཧབ་ཏ་གཅིག་དེར་ཧབ་ཏ་གཅིག་དེར་ད། ཨོ། ཨོ། ག་ཅི་ལབ་ན་རོ་དེ་གང་ཅི་མོ་བྱས་ན་རོ་ལོག་བདེ་པོ་རེད་ད། ཨོ་དེ་འདྲ་ཞིག་ཨོ་དེ་འདྲ་ཡོད་རེད། རོང་བོ་བ་ཚ། རོང་བོ་བ་ཚ་ལ་ཡ་ཉི་མ་དེ་ཡོད་མ་རེད་ད། ཡ་ཡ་ཤིབ་ཤི་སར་ད། ག་དེ་ལ། ཨོ་དེ་ལམ་ཁ་དེ་ཡ་དེ་རེད། ཝན་ཝེ་རེད་བ། ཝན་ཝེ་ལ་ཡ་མ་ཤེས་རོ་མ་ལས་ཆོག་མ་རེད་ད། ཨོ་དེ་རེད་ཚང་མ། ཨ་ལས་བི་ཌི་ཡོ་ད་སྐབས་རེ་བི་ཌི་ཡོ་ད་ཕི་ག་ཡོད། དེ་པར་རུ་ནི་ཡ། ལམ་ཁ་རྒྱབ་ལོགས་ལ་ཅིག་ཡོད་རོང་དེ་རེད། སྐབས་རེ་བི་ཌི་ཡོ། ཨོ་དེ་རེད། ད་ཉི་མ་40་གོ་ད་དྲན་གསོ་རོ་མ་རེད་པས། ལམ་ད་རོ་ད་ད་དུ། ཨོ་མ། ཨོ་དེ་རེད་ད། དེ་ནས་ཤ་རྒྱ། དེ་སོང་བ་ན་ཞོར་ཉོ་ཚར་དང་དེ་ཅ་ལག་ཨ་ལེ་ལེ། དེ་ད་ཅ་ལག་མང་པོ་རག་རེད། ཨོ་དེ་འདྲ་ཞིག་རེད། ཡ་ད་ད་རེད། ཤ་ལ་བར་ཁ་འོ་ཟུག་གི་ཡོད་རུང་འོ་དེ་ཅིག་ལ་ཚོ། ཨ་འོ་ཟུག་དེ། ཡ་ཅ་ལག་ཉོ་ཚོ་ད་པར་ཤུགས་ཆེ་པོ་རོ་དེ་ག་རོ། ད་ག་རེ་རེད་ཚང་བ། ཉི་མ་འདི་འདྲ་ཡོད་མ་འགྲོ་ད་ཞུ་ཆ་སོ། ཨོ་རེད། ཨོ་འདི་ལས་རམ་དང་རེད། དགུན་ཚོད་སུ། ཨོ་ཡོད་དེ་ཡོད་རེད། ཉི་མ་སྦོམ་རོ་དེ་རོ་བ་ལས་རོ། ད་དེ་གང་ལ་ཕེབས་ཚར་ད། ཨོ། ཨོ་ལེ་རེད། སྦོམ་མ་ཚར་ཚར། ཨོ་རེད། ཨོ་འདི་རེད་ཤི། ཨོ། ད་དེ་སང་ཧེ་ས་བ་ཕ་ཚོ་ལ་ཡོད་ད་ཡ། ངས་ཁ་སང་བསྟན་སོང་། ཨོ་དེ་ཨ་འགྲོ་ཡ་ར་སོ། ཨོ་དེ་རེད། ཨོ། ཨོ་དེ་རེད། ཡ་ད་ལས་བུ་ཤི་ན་ང་ལ་འོ་དེ་རེད། ད་ངས་གི་ག་ཅི་ཅིག་སྟོན་སོང་། ད་འོ་དེ་ཨ་ཚུལ་ལ། ལགས་སོ། ད་དེ་ལ་ང་ཚོ་གི་ཨ་ཤ་ལ་བ། ཨ་མ་ད་རེད། ད་ང་ཚོ་ད་ད་ལྟ་ཡང་ལོ་ལོ་བྱེད་ཀྱི་ཡོད། ཨོ་རེད། ཨོ་ལོ་ལོ་བྱེད་ཀྱི་ཡོད། ཨ་ནི། ད་ད་རེས་བྱམས་པ་ཉེ། ཨ་འདྲས་ཆགས་སོང་ད་ད་རེས། ཀུ་ཤ་ལ་ཀར། ཀུ་ཤ་ལ་ཀར་སྐོར་ར་ཅིག་བརྒྱབ་ཚར་ཡིན། ད་ལོག་འགྲོ་ཡིན། ཨ་འདྲས་ཆགས་འདུག་ཡར་རྒྱས་ཡག་པོ་ཆགས་འདུག་ཨ། པད་སྐོར་སྐོར་དཀོན་མཆོག་གསུམ་ཀུ་ཤ་ལ་ཀར། མི་སེམས་དང་ཡོད་ངོ་ཚ་ཚང་མ་བརླག་སོང་ཞིག་དང་། ཡོད་ངོ་ཚ་ཙམ་ད་མི་ཤེས་ཚང་མ། ཨོ་དེ་ཚོ་ད་ཁོ་ར་མགྱོགས་བཏང་ཚར་ངས་ད་ཅི་ལ་སོང་ཅི་ན། ཨོ་དེ། ལགས་སོ། ཨ་ནི་ང་གཉིས་ད་དེ་ནས་ཨ་འགྲོ་ཞོག་གོ། ལགས་སོ། ཨ་ནི། སྐུ་ཆག་པོ་ཆེ་ཚང་མ་ལ་ཨ་ནི། ཐུགས་ཅག་གནང་རོགས་བྱེད། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི། སྒོ་ནས་ལགས་སོ་བོ་ཏོ་ལྟ་རོགས་བྱེད་ཡག་པོ་བྱས་ནས། ད་ད་རིང་ངེད་ཀྱི་གཟབ་གཟབ། ད་ད་རིང་ངེད་ཉིན་གུང་ཆུང་ཆུང་བཟོས་པ་ང་ཚོ་གཞིས་ཆགས་རྒྱ་གར་ལ་བེ་ལ་ཀོ་པེ་ཀུ་ཤ་ལ་ཀར་ཨོ་དེ། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། Yeah.